བྲལ་སོང་། ད་དུས་ཡུན་གྱི་ཆ་ནས་ནི་ཕལ་ཆེར་ཤི་ལོང་ཕལ་ཆེར་དཀའ་ལས་ཁག་ཚར་བཞག་ཨོ་ཨོ་ད་འདི་ཉེན་ཁ་ཆེན་པོ་ཡ་ས། ཨོ་ད་འདི་ཧ་ལས་པ་ཡག་པོ་ཞུས་གནང་སོང་། དེ་ནི་ཏོག་ཙམ་མཐོ་དྲགས་ནས་ནི་སྦྲེལ་གོག་ལྕགས་ཁོ་ར་འདུག་ཁྱེར་མར་སླེབས་སོང་། ད་དེ་མི་སྲུང་བ་ཞིག་མེད་པ་བྱས། ད་དེ་ནས་ཤོར་སོང་དེ། དེ་ཧ་ལས་པ་ཡག་པོ་དེ། རྣམ་པ་ཚོ་ལ་གསལ་བསྒྲགས་ཤིག་ཞུ་ཡ་འདུག་ད་ལྟ་འཁྲབ་ཁྲིད་རུ་ཁག་ཤི་ལོང་ད་དེ་རིང་ཁོ་རང་ཚོ་མར་ནང་ལ་ཕེབས་འགྲོ་བ་རེད། ཁོ་རང་ཚོ་ཕེབས་ཨ་མ་ལགས་དང་ནང་གི་ཨ་མ་ལགས་ཐུག་ཡ་རེད། ཕེ་མི་ལི་ཐུག་ཡ་རེད། ཁོ་རང་ཚོ་མར་ཕེབས་འགྲོ་གི་འདུག་དེ་ཡིན་དུས་སྐབས་སུ་ང་ཚོ་ཚོགས་པའི་ཚོགས་གཙོ་ཚེ་རིང་ཡེ་ཤེས་ལགས་ལ་ཕེབས་རོགས་བྱེད་ཞུ་གི་ཡིན། བསམ་གཏན་ལགས་ཐུགས་རྗེ་གནང་། ཨ་ནི་ཨ་ཕ་གི་དྲུང་ཆེ། ཨ་ནི་ང་རང་ཚོ་ད་ལན་ཊིམ་20་འདུག་ཟེར་ནས་དེ་ལ་ཕེབས་ཡོད་རེད། ཨ་ནི་ཊིམ་ཚང་མ་ལ་ད་ལྟ་ཨ་ཕ་ཚོགས་པ་ངོས་ནས་ཅིག་དྲན་རྟེན་གྱི་ཆེད་དུ་ཨ་ནི་ད་ལྟ་ང་ཚོ་མོ་མེན་ཊོ་ཆུང་ཆུང་ཅིག་བྱོས། དེ་དེ་དུ་ད་ལྟ་ཤི་ལོང་གི་སྐུ་ཚབ་ཀེབ་ཊན་མེ་ནེ་ཇར་སུ་འདྲ་བྱས་ན་ཅིག་ཕེབས་རོགས་བྱེད་ལབ་ཞུ་ཡ། ཐུགས་རྗེ་ཆེ། Thank you. ཐུགས་རྗེ་གནང་། Thank you, thank you, thank you. ལགས་སོ། ལགས་སོ། ང་ཚོ་དེ་ཐུགས་རྗེ་ལེགས་འབུལ་ཞུ་ཡ་ཡིན་ད། ཊིམ་མགྱོགས་པོ་བྱུང་མེ་ནེ་ཇར་ལགས། ལགས་སོ་ཐུགས་རྗེ་གནང་ཨ་ནི། Okay. Yeah, okay. Thank you. See you next year. Kalden. Kalden. Yep. Thanks for being a part of Khapchi. Thank you, thank you for letting me play. Thank you. We'll meet again. ནི་ལོ་རྒྱུས་རོ། དེ་ཉི་མ་12་ད་ལོ་ད་ལོ་ཕྱེད་ཀ་དཀའ་ལས་བརྒྱབ་རོ། ཨ་ནི་རྩེད་མོ་རྩེ་རག་སོང་ཞུ་ཡ་ཡིན། ཨ་ནི་སེམས་པ་དཔེ་དགའ་བོ་འདུག At the meantime, bit emotional ར། རེད། དེ་སང་ང་རང་ཚོ་དེ་ནི་ད་ཐོན་གོ་ར་སང་ཉིན་ཐོན་གོ་ཡོད། ཨ་ནི་I thank especially my teammate. Hello again. Hello. Especially signing off from Paljor Stadium. Wow. རྐང་པ་ཞིག་མ་དེ་ཞིག་རོ། ད་ཡིན་ན་ཡིན་ན་རེད་ད་རོ། Had a good time. Had a good time. Memories. We created some memories, some good memories, some bad memories. These things happen. So when you are in group, these things is definitely happens. But the main thing is to let it go. We came as a brother, we'll go as a brother. Thank you so much, guys. ཨ་ནི་དེ་ལ་དྭགས་ཀྱི་ག་ས། ད་དེ་ཚང་མ་སི་ཀིམ་ནང་ལ་ཡོད་ལ་འོ་ར། དེ་ཚང་མ་ར། གུ་རུ་དོང་མར། ང་ད་གུ་རུ་དོང་མར་ལ་དེ་པད་མ་ཡང་སེ་གནས་རྩ་ཆེན་པོ་ཞིག་ཡོད་ར། གུ་རུ་རིན་པོ་ཆེ་གི་གནས། ད་དེ་རིང་ང་ཚོ་ཡིན་དུ་ར་ང་ཚོ་གྲོགས་པོ་ཤི་ལོང་གི་ད་བསྟན་འཛིན་ཇོ་ཡིན་བྱས་སོང་ར། ཁོ་རང་དེ་རང་བཞུགས་ངེས་རེད། And he will take us around Gangtok, Sikkim. This is red panda. This is state animal. State animal. Oh. Yes, red panda. State animal, red panda. ཨོ་ད་དེར་འདུག་མོལ་འདི། West Point. Wow. ད་འདི་སྐོར་ལ་ཅིག་གསུངས་དང་བསྟན་འཛིན་ལགས། ཨེ་སི་བ་མེར་བ་ནན། ད་འདི་West Point ང་ཚོ་གི་སི་ཀིམ་གི་mall དང་པོ། First mall. འདི་ལ་ག་རེ་ཞིག་ལབ་ཀྱི་འདུག་འདི། ད་འདི་ནང་ཚང་མ་ཡོད་རེད་ད། Food court དང་multi brand stores, H&M, Woodland, ཨ་ནི་Adidas, Nike ག་རེ་ག་རེ་དགོས་ཚང་མ་དགོས་ཡག་པོ་འདུག་ད་འཛམ་གླིང་སྐད་གྲགས་ཆེན་པོ་brand ཚང་མ་དེ་ལ་ཡོད་ས་རེད། ཁོ་ཚོ་འདི་གང་ལ་ཡོད་རེད་ད། ད་དེ་རིང་བསྟན་འཛིན་ལགས་ཀྱིས་ང་ཚོ་ལ་ཁྲིད་ཀྱི་རེད་ད་དེ་རིང་། བསྟན་འཛིན་ལགས will be our today's guide in and around Sikkim, Gangtok. ད་འདི་རེད་ཤག་ད། पैदल ही आ जाइए। Wow. दामी। ཚང་མ་building ཆེན་པོ་ཆེན་པོ་རྐྱང་རྐྱང་རེད་ཤག་ད། ཁོ་ཚོ་ག་བར་ཕོན་ཅིག་བཏང་ད། Water fountain. འདི་ས་ཆ་འདི་MG Marg རེད་འགྲོ། འདི་ས་ཆ་ལ་MG Marg གང་ལ་རོ། འདི་ལ་ད་police headquarters ཞེས་རོ། འདི་ལ་ཁ་ས་ས་ཆ་འདི་ཁོ་རང་མིང་ལ་ཨ་རི་ཐང་ཟེར། ཨ་རི་ཐང་། Upper Arithang. Okay. Okay, okay. ཨ་ནི་Upper Arithang ལ་འདི་ས་ཆ་ཁོ་རང་མིང་ལ་West Point. West Point. West Point. འདི་གི་ཞིག་ནི་འདི་mall ཁོ་རང་ལ་West Point དང་། ཁམས་གསུམ་དབང་འདུས། ཁམས་གསུམ་དབང་འདུས། དབང་འདུས། ཁམས་གསུམ་དབང་འདུས་མ་རེད། སི་ཀིམ་དང་mostly ཚང་མ་Buddhist theme ཡོད་རོ། ག་རེ་ནས་རོ། ཉི་མ་རྒྱལ་པོ་གི་ཐོག་ནས་རོ། རོ། From ག་ས། Now this will lead us to MG Marg. Okay. ད་དེ་ལ་ང་འགྲོ་རོགས་ཁ་ཐུག་འགྲོ་རོགས། ད་གྷན་དྷི་ཐང་ལ་སླེབས་ཡོད་ས་རེད། ཨ་ནི་ཕ་ག་གྷན་དྷི་ཇི་ཕ་ག་བཞུགས་ཤག་ཨ་ནི་གྷན་དྷི་ཇི་གི་ཏིན་བན་དྷ་ར་ཕ་ག་ལ་བཞུགས་ཤག་གྷན་དྷི་ཇི་བཞུགས། གྷན་དྷི་ཇི་རྩ་ལ་ར། གྷན་དྷི་ཇི་གི་ཏིན་བན་དྷ་ར་བཞུགས་ཤག་ལ་ཡོད། ཨ་ནི་ད་དེ་རིང་འདི་ང་ཚོ་upper team འདི་ཤི་ལོང་upper team འདི་MG Road འཁྱམས་བསྡད་ཡོད། ཨ་ནི་དཔེ་སྐྱིད་པོ་འདུག་དེ་ལ་རོ། ས་ཆ་དེ་བ་ནི་ཁོ་རང་ཧང་སང་ཡ་རེད་ཤག་དེ་ལ་རོ། ད་བསྟན་འཛིན་ལགས། ཨ་ནི་བསྟན་འཛིན་ལགས་དང་ཀརྨ་ལགས་གཉིས་ལ་thank you། དེ་རིང་ང་རང་ཚོ་གི་ད་official guide རོ་ཁོ་རང་ཚོ་དེ་བཞུགས་གནས་རོ། ད་དེ་ལ་རོ་མཆོད་རྟེན་དཀར་པོ་གསུམ་འདུག White statue། མཆོད་རྟེན་དཀར་པོ། ཨོ་MG Marg གི་night life། ད་དེ་ལ་དེ་འདྲ་པར་བརྒྱབ་ན་རོ། དཔེ་སྙིང་རྗེ་པོ་མཐོང་གི་འདུག་རོ། ཐེབས་ཀྱི་འདུག་ཤེས་མེད་ན། ཤེས་མེད་ན་རོ་ཚང་མ་འདི་ཁ་ས་tourist ཁང་ནི་མི་འདུག་view ཡག་ཨོ་ཁེ། ད་ནའིཊ་ལ་ཁོ་རང་ཚོ་ཕོ་ཊོ་ཤུཊ་ཅིག་བྱེད་རོགས། ཡ་ད་ཕར་ཅོ། Welcome to Lal Bazaar. Denzong Hall འདུག་ས་དེ་བ་ར། དེ་དེ་ཡར་རྒྱས་ཞུ་འགྲོ་ཞིག་ད། མི་ཨིན་འདྲ་ཚང་ག་ད་དེ་ལ་ད་ད། ཨོ་དེ་ཚོ་ནི་ཡོད་ད། ཉི་མ་ད་ཚ་བ་ཡོད་ར། ད་ལྟ་ཨོར་ག་ནའིཛ་རོ་ཆ་ཚང་དེ་ཧང་གོ་བཙེམ་ས་དེ་ཚང་མ་ས་ཆ་གཅིག་ཏུ་བཞག་ཆོག་འདུག་ཁ་ང་དེ་འདྲ་དེ་ངོ་མ་ག་ཚོད་རེད། 2001་རེད། 2000་ད་ང་ཅན་དི་གར་ཀོ་ལེཇ་ཡོད་དུས་ཙམ་པ་རོ། ང་ཚང་ཅིག་དེ་ལ་སླེབས་མྱོང་། དེ་ལ་ང་ཚོ་ཞལ་འདེབས། གཞོན་ནུ་གི་ཞལ་འདེབས་ཞུ་ག་སླེབས་དུས་ཙམ་པ་རོ། ཨ་ནི་གཞོན་ནུ་དེ་ཚོ་གི་དཔེ་མི་སྲིད་ཁ་ཡ་ཡག་པོ་གནང་སོང་། ཨ་ནི་ང་ཚོ་ལ་བཞག་ས་དེ་དེ་ལ་བཞག་སོང་། འབྲས་ལྗོངས་ཨིན་ལ་ཡིན། འབྲས་ལྗོངས་ཨིན་ལ་སྒང་འབྲས་ལྗོངས་ཨིན་སྒང་ལ་རུབ་ཊོབ་ལ་ང་ཚོ་དེ་འདྲ་དྲན་དྲན་སོང་གི་འདུག་ལེ། ས་སྤྱི་བཏང་ནས་སྒང་ཏོག་གི་གཞོན་ནུ་དེ་ཚོ་ཧང་སང་ཡ་དཔེ་མི་སྲིད་ཁ་ཚ་ཆེ། རྒྱབ་སྐྱོར་ཡག་པོ་གནང་གི་འདུག་ཞུ་ཡ་ཡིན། གང་ཅིའི་ཐོག་ལ་ཡིན་ནའི། ད་དེ་རེད། སྐད་གྲགས་ཆེན་པོ་ལཱལ་བ་ཛར། ལཱལ་བ་ཛར་རེད་དོ། ད་འདྲ་མི་འདྲ། ལམ་ཁ་ཟུར་ལ་ཚོད་མ་ཡིན་འདུག་དོ། ཚོད་མ་བྱེད། ཨ་ནི། དེ་ཟུར་ལ་ཚོད་མ་དེ་འདྲ་བྱེད། འདི་ཚང་མ་ཨོར་གེ་ནིག་རེད་དོ། ཨོར་གེ་ནིག་ཆ་ཚང་ཨོར་གེ་ནིག་རེད། དེ་ལ་སི་ན་ད་ཨ་མ་དྲི་མ། ཉ་གི་དྲི་མ་རེད། དེ་ལ་མང་ཆེ་ཚོད་མ་ཡིན་བཙོང་གི་ད། ཚོད་མ་བྱས། ཨ་ནི་ཤིང་ཏོག་བྱས། རྒྱ་ཆེན་པོ་ཞེ་པོ་འདུག་དེ་རྒྱ་ཆེན་པོ་འདུག་སྟེ། ཨ་ནི་ཤིང་ཏོག་དེ་འདྲ་བྱས་པ། དེ་ཐོག་ཐག་བཞི་ལྔ་ཙམ་ཡོད་རེད། འདི་སྒང་ལ་རོ། འདི་སྒང་ལ་དུག་ལོག་བཙོང་མཁན་དེ་འདྲ་ཡོད་བསམས། ང་ཚོ་ངོ་མ་ངོ་ཤེས་པ་དེ་འདྲ་ཡོད། ཁོ་ཚོ་གི་ཚོང་ཁང་སྒང་ལ་ཡོད་བསམས། ད་དེང་སང་ཚོང་ག་བ་ཡིན་ནའི་སྐྱོ་བོ་ཞེ་པོ་ཆགས་ར། ཨ་ནི་མང་ཆེ་མོ་བཱལ་ལ་བསྡད་བསྡད་ད། དེ་ལ་རྒྱ་ཆེན་པོ་འདུག་ད། རྒྱ་ཆེན་པོ་འདུག་ཞུ་ཡ་ཡིན། ཨ་མ། དེ་ཆེ་ལ་དེ། ཅའི་ནིས་ལ་སུན་རེད་འདི། ཅའི་ནིས་ལ་སུན། འདི་ཅའི་ནིས་ལ་སུན་རེད། ད་བོད་པ་ཨ་མ་ལགས་ཅིག་གི་ཚོང་ཁང་ཡོད་ས་རེད། ཚོང་ཁང་བསྡུས་བཞིན་པ་རེད་ས་རེད། ཚོང་ཁང་ད་ཨ་མ་ལགས་ཚོང་ཁང་འདི་འདྲ་བོ་ཞིག་འདུག་སྐེ་སྐོར་ཅིག་རྒྱག་པ། དེ་ཆུ་ར་ཞག་པ་ཞག་པ་དེ་བཞག་ཞིག་དེ་ལ། སྐལ་བཟང་གི་ལོ་མང་པོ་ཞིག་ཐུག་སོང་ར། ཡོད་སོང་། དེ་གི་ཞིག་དེ་ལ་བོད་པ་གི་ཚོང་ཁང་ཅིག་འདུག་ག་རེ་རེད་བསམ་སོང་། དེ་འདུག་ལྟ་ར། དེ་ལ་བོད་པ་ཚོང་ཁང་མང་པོ་ཡོད་འགྲོ། ཅ་ལག་དེ་དཔེ་གནད་འགག་འཛོམས་པོ་བཞག་འདུག་ད། ཨོ། དེ་ལ་འདྲ་མི་འདྲ་འདུག་དེ་ལ་མར་བྱས། ཆུ་ར་བྱས། དེ་སྐལ་བཟང་पहिलाको हाम्रो यहाँ क्लासमेट है, भन्ज्याङ। सुरे, सुरे। བུ་མོ་རེད། ག་དུས་ག་ཙམ་ཚོ། བཀྲ་ཤིས་བདེ་ལེགས། ཀ་ལ་ཇོ་ངོ་ཤེས་ཀྱི་ཡོད། ལ་བོ། Thank you. ད་སྐལ་བཟང་ལགས་ཡ་ཆུ། སྒོ་མ་རེད་སྒོ་མ་རེད་སྒོ་མ་རེད། ཙ་ཡིན་ཙ་ཡིན་ཙ་ཡིན་ཙ། སྒོ་མ་རེད་སྒོ་མ་རེད། སྒོ་མ་རེད་སྒོ་མ་རེད། སྐལ་བཟང་ཙ་ཡིན་ནོ་སྒོ་མ་རེད། ད་ཀུན་སྤྱོད་སུ་དེ་སྐལ་བཟང་ལགས་ཨོར་གེ་ནིག་ཆུ་བི་ཉན་པ་སྤྲད་སོང་ད་དུང་ཉན། སྒོ་མ་རེད། སྒོ་མ་རེད་དངོས་གནས་སྒོ་མ་རེད་ཨ་ཅེ་ལགས། ད་མ་རེད་ཀོ་ཏི་ཀོ་ཏི་ག་ཚོད་རེད། ད་དེ་གས་སོ་རེད། ཨེ་ལ་ལ། ལ་ལ། Thank you ལ། ཁུ་ཤི་ལགས་ཀྱི་དཔེ་དགའ་པོ་བྱུང་། यो चाहिँ मेरो युट्युबमा हाल्छ नि फेरि ल। हेर है ल। Thank you ལ། ལ་ལ། ཚང་མ་རག་གི་འདུག་དེ་ལ་རོ། ཡང་तपाईँहरू सबै पाउनुहुँदैछ यहाँ। ཆུ་ཚོད་ག་ཚོད་སྒོ་རྒྱག་དགོས་རེད། ཨེ་ཨོ། ཨ་འདི་དེ་ཚོ་ཅ་ལག་དེ་ཚོ་ལ་བཞག་བཞག་རེད། དེ་བར། ཨེ་དེ་ལ་བཀབ་ནས་འགྲོ་ཡ་གཅིག་པོ་རེད། ཨོ་ཁེ། ལས་སླ་པོ་རེད་འདུག་ར། རྐུ་མ་དེ་འདྲ་ཡོད་མ་རེད། ཨ་ལེ། ཞོགས་སྔ་པོ་སླེབས་དུས་ཚང་མ་མཉམ་དུ་སླེབས་ཡ་རེད་ན། ཨ་ལེ་ལེ་ལེ། ཞོགས་ཆུ་4་པ་ལ། ཨ་ལེ་རེད་རེད་རེད། ལ། རེད། ཧའི་ཧོ། དེ་ལ་ཁ་སང་དེ་ལ་རྐུ་མ་ལ་ཡོད་ཅིག་པྲོ་ཀེ་སི་བྱུང་བ་རེད་ར་དེ་ལ། ཨོ། ཡ་སྐལ་བཟང་ཐུགས་རྗེ་ཆེ་ལ། དགའ་པོ་བྱུང་སོང་ཐུག་ནི་ལ། ང་ཧའི་ཁོ་མ་སོང་ལ། ལ་ཤུ་ཐུག་ལ་ལ་ལ་ཨོ་ཁེ་ལ་ལ་བཱའི་བཱའི། ཨོ། ཨོ་ཁེ་བཱའི་བཱའི། ང་ཚོ་དེ་ལཱལ་བ་ཛར། སྙིང་རྗེ་སྐལ་བཟང་ཐུག་སོང་། སྐལ་བཟང་རང་ཚོ་སྙིང་རྗེ་འགྲོ་གི་ཡོད་རེད། ཨ་ནི་སྙིང་རྗེ་མོ་རང་དཔེ་དགའ་བོ་བྱེད་སོང་། བརྙན་པར་དེ་སྙིང་རྗེ་ཐུགས་རྗེ་གནང་ལ་ཡིན་སྐལ་བཟང་ལགས་རོ། ང་ནི་བུ་ལ་ཚ་བ་ལ་ཚ་བ་ལ་མ་དཔེ་སྙིང་རྗེ་ཞིག་འདུག་ཞིག་དེ་ལ། ཀེ་ཧྥེ་ལྷ་ས། ཝའོ་དེ་སྙིང་རྗེ་པོ་འདུག་འདུག་ཞིག་དེ། བུ་ག་ཅི་དང་ཐིམ་ཚང་མ་རོ། བོད་ནང་ལ་རྒྱུག་བོད་ནང་ལོགས་ཀྱི་དེ་ཀེ་ཧྥེ་འདྲ་འདྲ་བོ་ཞིག་མཐོང་སོང་ནི། ཅོབ་སི་ཊིག་ཅོབ་སི་ཊིག་གཟིགས་དང་དེ་ཆར་པ་རྒྱག་དེ་ད། འདི་པ་རུ་ལ་རོ་ཁོང་ཚོ་ཤིང་སྡོང་ཅིག་བཏབ་འདུག་ཧང་སང་དཔེ་ཡག་པོ། ད་ཁོ་རང་ཚོ་འདི་ནེ་ཅུ་རལ་བསྟན་གྱི་མ་རེད་རོ། པ་འདི་ལྐོག་ནས་དེ་གར་སྐྱོད་འགྲོ་བ་ཡིན་ས་རོ་ཡིན་ནའི། དེ་གི་ཡང་སྙིང་རྗེ་ཞུ་མཐོང་གི་འདུག་ད་དེ་ཚོ་ཆར་པ་སིབ་སིབ་རྒྱག་དེ་ད། ད་དེ་ནས་སྐོར་ར་གཅིག་བརྒྱབ་ར། ཨ་ནི་འགྲོ་ཡ་ཡིན། ད་དེ་ཕྱི་ལ་གོ་དེ་སླེབས་ཀྱི་སླེབས་ཀྱི་མི་ཧ་གོ་མ་ར། དེ་དུས་ཙམ་པ་ཕུལ་ཨེཌ་ཝན་ཊེཇ་ལེན་ཡིན། ལགས་སོ་རྣམ་པ་ཚོ། ཨ་ནི་སྐྱིད་པོ་བྱུང་སོང་ཞུ་ཡ་ཡིན། ཧ་པ་2025་ཊོར་ན་མེན་ཊི་དཔེ་སྐྱིད་པོ་བྱུང་སོང་།